དེ་འདི་ས་ཆ་དེ་མིང་དེ་རེད། སྤོ་ཆུ་ཁ་རྫོགས་དུས་མིང་ཡིན་རྫོགས་དུས་དེ་ལྟར་རང་ལས་དེ་དེ་རེད། འདི་ས་ཆ་མཐོང་དེ། དཔའ་ཐང་ཐང་འདྲ་བོ་འདུག་དེ་དཔའ་ཐང་ཐང་འདྲ་འདུག་དེར་ང་རུ་ཞེན་དགོས་འདྲ་འདུག་དེར་མཉམ་པ་རིན་པོ་ཆེ་ད་ཞག་ཁ་ཤས་ཡར་ན་འདུག་ཡོད་རྩིས་ལས་ཡ། ཨོ་དེར་ཡར་སོང་འདུག་དེར་རྩིས་ལས་ཡ། དེ་ང་རྩིས་པོ་ཡོད་ཉིན་ད་དེ་ཐང་ཀ་ནས་འགྲོ་ཡ་ད་མ་ད་དེ་དེར་བྱས་ཏེ། ད་འདི་ཐང་ཐོག་འདི་ར་ལ་ཁྲུང་ཁྲུང་སོང་ཉིན་ཟླ་བ་10ནང་ལ་ཁྲུང་ཁྲུང་བག་ཨང་རེ་བཟོ་དུས། དེ་ནས་ཁྲུང་ཁྲུང་དང་། དེ་ནས་བ་ཕྱུགས་དང་། དེ་ནས་ཁྱི་དང་། དེ་ནས་མི་དང་སོགས་གནོད་དུ་འགྲོ་འདུག་དུས་ཙེག་ཙེག་འཚེ་བ་ཅི་གནས་སྲིད་མེད། དེ་འཇོག་དེ་འདུག་རུ་རྫོགས་དུས་ཁྲུང་ཁྲུང་དེ་དེ་འདུག་ཟླ་བ་10ནང་ལ་ལས་འོང་རྫོགས་དུས་10འགོ་ལ་ལས་འོང་རྫོགས་དུས་ད་ལྟ་དེ་འདུག་ཁྲུང་ཁྲུང་དེ་ན་ཉན་ཚ་ཟེར་བའི་མ་གི་དེ་འགྲོ་ཆོག་ནོ་དེ་ནས་ལོག་སོང་ནས་ཟེར་གི་དེ་ནས་ད་ནི་ཁྲུང་ཁྲུང་མ་གི་ས་ཟླ་བ་10ནང་ལ་ལས་འོང་རྫོགས་དུས་དེ་ནས་ཁྲུང་ཁྲུང་དེ་ཁྱི་དེ། འོ་དེ་ཟོག་དུ། འོ་དེ་རིང་དེ་ཚོ་ཆ་མཉམ་དེ་འདུག་རྫོགས་དུས། འོ་དེ་རིང་དེ་འོ་ཙི་ཐོང་ལྟར་འདུག་རྫོགས་དུས། འོ་དེ་རིང་ད། ཨེ་རན་དེ་དེ་ལས་རང་རྒྱལ་བ་ལྟ་ཚེ་ད་འོ་འདྲ་ཟིག་ག་དེ་ང་ན་དེ་སྐྱེས་པ་འདྲ་ཡ། ཨ་ནི་རི་ཁུ་ཆུང་ཁ་ར་མགོ་མོ་འདྲ་འོ་འདྲ་ཟིག་ག་དེ་ང་ན་དེ་ཚོ་ད་ཡ་ད་མ་ད་འདྲ་དེ། འོ་དེ་དེ་འདྲ་དེ་དེ་དེ་འདྲ་དེ་ར་ཟིག་ད། དེ་ཚ་ཆེ་དེ་དཔེ་སྐྱིད་པོ། སྐྱིད་པོ་འདུག་སྐྱིད་པོ་འདུག་དེ་དེ་ག་རེད། དེ་རིང་ཡིན་ཏེ། ག་དེ་ན་ཡིན་ཏེ་ཁོ་ས་མཉམ་པོ་དེ་སྐུ་ཞབས་ཆུང་ཤོས་དེ་ད་དེ་རེད། ཀ་མ་ཏི་ཟེ་ཚོ་རེད། དེ་ཕ་ག་དེ་པཎ་ཆེན་དགོན་པ་གི་གྲྭ་པ་རེད། དེ་ཕ་ག་དེ་པཎ་ཆེན་དགོན་པའི་མཆོད་དཔོན་རེད། ཁོ་ཕ་དེ་རྒྱང་ལ་ཡོད་དེ་མི་དེ་པཎ་ཆེན་ཚང་གི་མཁན་པོ་རེད། ཨོ་ངའི་ཚ་བོ་རེད། མཁན་པོ་ཨུ་རྒྱན་རྫོང་ལས་རེད། མཁན་པོ་ཨུ་རྒྱན་རྫོང་ལས་རེད། ཨོ་དེ། དེ་ཕ་ཕ་ལ་རྒྱང་རིང་པོ་ཡོད་པ་དེ་ཤར་དེ་ཟིན་རྫོང་རྒྱུ་དེ་རེད། ཁོ་ཕ་ནས་ཕ་ད་ཁོ་འགྲོ་བཞག་རེད། དེ་བན་དེ་ཡག་ལས་ཟེར་ན་ཡི་སྟོད་ཀྱི་སྟེང་ཁ་གི་ཡག་ཤུགས་རྫོང་འདི་དེ། དེ་པ་འདི་དེབ་དུང་མི་དེ་བརྩོན་འགྲུས་རེད། བརྩོན་འགྲུས་རེད། དེ་ནས་དེ་ཆ་ལ་ཡོད་པ་དེ་མཁན་པོ། ཨོ། མཁན་པོ་དེ་རེད། ཨོ། མཁན་པོ་ཆོས་གྲགས་ཚོ་ཕ་ཡུལ་བུམ་ཐང་པ་རེད། ཨོ་དེ་རེད་ད། ད་དེ་ནས་ད་ཨ་ནི་ཕར་འགྲོ་བའི་སྐབས་སུ་ལ་ཁ་ཐོག་སོང་ནི་རེད། ཨོ་དེ་ནང་ང་ཚོ་ཕ་ནང་སོང་། དེ་ནས་རྒྱལ་བ་ཀློང་ཆེན་པ་གི་གདན་ས། ཨོ་འབྲུག་ལ་གླིང་བརྒྱད་ཟེར་མཁན་ཞིག་ཡོད་རེད། གླིང་བརྒྱད། དེ་ནས་གླིང་བརྒྱད་ཀྱི་ནང་ནས་ད་ཨོ། དེ་འདྲེ་ལྕགས་གླིང་ཟེར་ཡ་དེ་ད་ད་ལྟ་དེ་ཨོ་གནས་དེ་དེ་ནས་འདྲེ་ལྕགས་གླིང་བཟོ་ས་དེ་རེད། དེ་ནང་ལ་དེ་ནས་མཁྱེན་བརྩེ་རིན་པོ་ཆེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་འབྲུག་རྒྱལ་མོ་གི་ས་ཆ་ཕུ་དགོན་པ་བརྒྱབ། དེ་ནས་ཨ་ནེ་དགོན་པ་བཙུགས་ཡ། དེ་ནས་མཁྱེན་བརྩེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30འཁོར་བའི་དུས་དྲན་དེ་ལ་ཁོང་རང་གི་དགོངས་གཏེར་ཨོ་པདྨའི་སྙིང་ཐིག་གི་ད་སྒྲུབ་པ་ཚོགས་ཁ་ཚོགས་ང་དེ་ན་བཅར་སྐལ་པ་བཟང་པོ་བྱུང་། ཨོ་དེ་ནས་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཇལ། དེ་ནས་ཕ་ནས་ཀློང་ཆེན་པའི་གདན་ས་དེ་ཚོ་དེ་ནས་བྱིན་རླབས་ཐོབ། ད་ཁ་ཐག་ཚུར་འོང་། དེ་ཡིན་ན་ད་ཉི་མ་ཁ་ཤས་ཅིག་འདུག་གི་རེད། ད་ཨེ་སོ་ས་དེ་ཚོ་གཅིག་པུ་ཕོ་ཕ་ནས་རི་ནག་པོ་ཅིག་གི་ནང་ལ་འོ་རྒྱུ་དེ་ནས་སྒང་སྟེང་དགོན་པ་ཚོ་དེ་ནས་དགོན་པ་ཟེར་ཡོད་ལེ་རེད། ཨོ་དེ་རེད། དེ་འདི་ད་གནས་རི་ཚོ་པའི་འབྲོག་ལུང་པ་ནང་ད་ས་འདི་ལས་ཡག་ཙམ་ས་འདི་ལས་སྐྱིད་པ་མེད་ལེ་རེད། མཐོང་དགོས་ན་མཐོང་། སྤང་རི་དགོས་ན་སྤང་རི། འདི་ནས་སྤང་གི་ཐོག་ལ་ཡང་འོ་ནགས་ཡོད་བསྡད་པ་ད་ས་འདི་འདྲ་བོ། དེ་ནས་འབྲོག་ལུང་པ་ལ་དཔེ་དཀའ་ལས་ཁག་པོ་དེ་རེད་དེ་རེད། ས་སྐྱིད་པོ་དེ་དེ་རེད་དེ་རེད། དེ་དེ་རེད། ཁ་སང་ད་སི་ཁྲོན་སྙོམས་པོ་དེ་རེད་དེ་བལྟས་ན་ཕ་ཡུལ་དྲན་འདུག་ཟེར། དཔའ་ཐང་འདྲ་འདུག་ཟེར། ད་དེ་དཔའ་ཐང་འདྲ་ཡིན་ན་ནི་ནགས་གསེབ་བྱས་ཡོད་མ་རེད། སྤང་རི་སྤང་ཐང་དེ་རེད། ཡིན་ན་དེ་ནི་སྤང་ནགས་གསེབ་ཆུ་ད་ཚང་མ་འོ་དེ་རེད། དེ་ནི་ས་སྐྱིད་པོ་ཆུ་ན་འདུག་བ། ཨོ་ཡ་དེ་རེད། ད་དེ་རེད། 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 འོ་ལེ་རེད་ཤ་ཉེ། ས་ཆ་དེ་རེད། འོ་ལེ་རེད། ད་ཤ་ཉེ། ཁ་ལེ་མ་ཉེ་དེ་རེད།